ལས་ད་རུམ་འདི་རེད། ད་རེས་ངའི་རུམ་ཊུར་ཅིག་བྱེད་དགོས་བསམ་སོང་ཡ། ཁྱེད་རང་ཚོ་ལ། བྱས་ནས་ཁྱེད་རང་ཚོ་དྷ་རམ་ས་ལ་སླེབས་པ་ཞིག་ན། ཨ་ནི། བསྡད་ས་མེད་ན་རུམ་འདི་བསྡད་པ་རེད་ཞིག་ན་ཨ་ནི་ཡ། གོང་དང་ག་འདྲ་ཡོད་མེད། དེ་ཧ་གོ་ར་གཙང་མ་དང་ག་འདྲ་ཡོད་མེད། འོ་དེ་གི། འདི་ནང་ལོགས་འཛུལ་བྱས་ནི་རེད། དེ་གང་འདྲ་རེད། ཡང་ང་ཚོ་དེ། ད་རང་འདྲ་ས་བལྟས་གོ། འདི་ནང་ལོགས་བསྟན་གོ། ཕ་ནི་ལས་རེད། ང་ཚོ་ད་རིང་འདི་ད་རང་ར་ས། Room number301། ག་འདྲ་ཞིག་འདུག་ར། སྒོ་ནས་འཛུལ་བ་དང་། དེ་ལ་ཀ་པཊ་འདུག་ཡ། ཀ་པཊ། ཀ་པཊ་ནང་དུག་ལོག་སྐྱེ་ཡས་འདུག་ང་ཚོ་དུག་ལོག་སྐྱེ་མེད། ཉི་མ་གཅིག་གཉིས་རིང་ང་ར་ཡང་ཚང་མ་ཡང་འདུག་དེ་འོ་ར་ནི། བ་ལ་དེ་ཕོ་ཁེབས་འདུག་ཕོ་ཁེབས་ང་ཚོ་བེད་སྤྱོད་བྱས་ནས་ག་ཡིན་གནམ་གཤིས་གྲང་མོ་དང་འོ་དེ་གི། དེ་ལ་ཅ་ལག་བཞག་ས་འདུག་ང་ཚོ་དེ་ཅ་པལ་འདྲ་བོ་བཞག་ཅིག་ཡིན་པ། དེ་བེག་བཞག་དུག་ལོག་ཚང་མ་དེ་བོ་དག་བཞག་ར་སེང་ཞོལ་ཐོན་འགྲོ་ར། དེ་བྱས། ཨ་ནི་འདི་ལ། ཆུ་ཚ་བོ་བཟོས་འདུག་འདི་བྱས། འདི་དེ་ཤེལ་སྒོ་འདུག་ར། ཤེལ་སྒོ་འདི་བཞིན་དེ་ཤེལ་སྒོ་འདུག་འདི་བྱས། ཨ་ནི་འདི་ལ་གསང་སྤྱོད་འདུག་གསང་སྤྱོད་གཙང་མ་འདུག་ཇི་ལྟར་གསང་སྤྱོད་འདི་བྱས། གསང་སྤྱོད་དེ་ང་ཚོ་ད་འདི་རུ་ད་དང་པོ་ཉོས་ཡིན་པ། ཤ་ཝར་དང་འདི་འདུག་འདི་བྱས་འདི། གཙང་སྤྱོད་ཡག་པོ་འདུག་གཙང་མ་ཡག་པོ་འདུག་ར། འདི་བྱས་ཨ་ནི། འདི་ནི་ཕར་ནས་འདི་རྐུབ་བཀྱག་གཉིས་འདུག་རྐུབ་བཀྱག་གཉིས། འདི་ཊེ་བལ་འདུག་ཕ་གི་ལ་པ་ལང་རེད་ཤག་འདི་པ་ལང་། ཨ་མ་ཉལ་བསྡད་རེད། པ་ལང་ཨེ་འདི་བཞིན་ར། རུམ་ཁ་ཅིག་སི་ལི་པར་ཨེ་འདི་རེད་ཤག་འདི་འདུག་འདི། འདི་ཊི་ཝི་འདུག་ཕ་ལེཊ་ཊི་ཝི་ཅིག་ར། ཨེ་འདི་བཞིན་ང་ཚོའི་འཕྲུལ་ཆས་ཚང་མ་ཕ་གི་ལ་ཨེ་འདི་སྒྲིག་བཞག་ཡིན་པ། ཨེ་འདི་བཞིན་གཙང་མ་འདུག་དེ་འདི་བྱས། པེན་ཊིང་ཅིག་འདུག་འདི་བཞིན་ར། ཕ་གི་ལ་འདི་འདུག་དེ་ནས་ཕྱི་ལོགས་ལ། དེ་ཕྱི་ལོགས་བལ་ཀོ་ནི་འདུག་ཕྱི་ལོགས་བལ་ཀོ་ནི། དེ་རུམ་ཕྱི་ལོགས་ཨེ་འདི་འདུག་ཡ། ཞོགས་ཀས་ལུས་རྩལ་འདྲ་བོ་རྩེ་ཡ། ཕྱི་ལོགས་ཇ་འདྲ་བོ་བཏུང་ལྷོད་ལྷོད་ཕྱིན་བསྡད་ན། དེ་ནི་ང་ཚོ་བསྡད་རག་མ་སོང་ཡ། ཁ་ཅིག་ན་ཞོགས་ཀས་མཇལ་ཁ་ཡོད་ར། མགྱོགས་པོ་ཡོད་པོ་འགྲོ་ཡིན་པ། འོ་དེ་འདི་ཕྱིན་ཡ། དེ། དེ་ནི་མ་བིའུ་སྟོན་གོ་རྣམ་པ་ཚོ་ལ། དེ་ནི་མ་ཨེ་འདི་བཞིན་འདུག་ད་དེ། རྡ་ས་ཚང་མ་ད་རིང་འདི་རེད་ཤག་སྨུག་པ་རེད་ཤག་ཆར་པ་སིབ་སིབ་སིབ་རྒྱག་གི་འདུག་དེ། རློན་པ་ཆགས་ད། དེ་རློན་པ་ཆགས་ཀྱི་འདུག་ནས་དེ་མ་ཨེ་འདི་བཞིན་ར། ནས་འདི་བཞིན་ཨ་ནི། ཏན་ཏན་ཏན་ཏན། གཙུག་ལག་ཁང་ཕ་གི། ད་ཕ་ཡི་མི་སྐོར་ར་རྒྱག་དེ་ད། མཐོང་ག་དེ། སྐོར་ར་རྒྱག་འགྲོ་དེ་ད། ཨེ་འདྲ་ལ་ལས་ཤི་ད། སྐོར་ར་རྒྱག་འགྲོ་ཤི་ད། ད་འདི་ཚང་མ་གཙུག་ལག་ཁང་རེད། ཕ་གི་ལན་གང་ད་གཙུག་ལག་ཁང་རེད་ཤག་འདི་མ་འདི་ད། ཁང་པ་ཡག་པོ་དང་ཚང་མ་འདི་ག་འདུག་ད་དེ་འདྲ་འདུག་ད་རིང་གནམ་གཤིས་འདི་འདྲ་རེད་ཤག་ཨ་ནི་ད་རིང་གནམ་གཤིས་འདི་འདྲ་འདུག་ར། དེ་ཡང་ང་ཚོ་མཇལ་ཁ་དཔེ་ཡག་པོ་རག་སོང་། ཨ་ནི་ཁ་ཚ། མཇལ་ཁ་ཡག་པོ་རག་སོང་། ཨ་ནི་བསྡད་ས་ཡག་པོ་དཔེ་རག་སོང་། འགྲམ་འགྲམ་བྱས་ར། ཨ་ནི་ད་ལྟ་སྤྱི་བཏང་གི་སི་ཛན་རེད་ད། རུམ་རག་ཁག་པོ་འདུག་ར། རུམ་རག་རྒྱུ་དང་གོང་དཔེ་ཆེན་པོ་ལས་སྒོར་མོ་4000་ཡན་དེ་ལ་ཡོད་དེ་ཡ། 4000 6000། ཨ་ནི་3000་ཡན་དེ་རེད་ཤག་ད་འདི་ཁྱད་ཆོས་འགྲོ་རེད་ཤག་ད་འོ་དེ་སྒོར་མོ་2000་རེད་ཤག་ཡ། 2000་རེད་ཤག་རུམ་གཅིག་ལ། ཉི་མ་གཅིག་ལ་ར་སྒོར་མོ་2000་རེད་ཤག་འདི་ད་ཁོ་ཚང་ཁ་ཤས་དེ་ཤི་མཐོང་དེ། ཁོ་ཚང་། ཁོ་ཚང་། བཀྲ་ཤིས་བདེ་ལེགས་ལ་ད། ཅིབ་ས་དེ། གཞན་ད་ངས་རྣམ་པ་ཚོ་ལ་བརྙན་ཐུང་ཆུང་ཆུང་ཞིག་བཟོས་ཡིན་ར། རྡ་རམ་ས་ལ་ཁ་ཤས་ན་རྡ་རམ་ས་སླེབས་པ་ཞིག་ན་ཁྱེད་རྣམ་པ་ཚོ་ཡང་ད་ད་ལྟའི་དུས་ཚོད་ད་ཨེ་ན་སོ་ཡ་ད་རིང་ཡ་མཇལ་ཁ་ལགས་སོ་ཤག་ད་ཡིན་ད་རིང་ཉིན་སང་ཉིན་མཇལ་ཁ་ལགས་སོ་ཤག་འདི་རྗེས་ནས་ཁོང་མཇལ་ཁ་ད་འདི་ཚང་མེད་ས་ར། རྗེས་ནས་ཡོད་ས་རེད། ད་རྗེས་ནས་ག་དུས་ན་ཧ་གོ་མ་སོང་། ད་འདི་ཚང་ཨ་ནི་ཁྱེད་རྣམ་པ་ཚོ་ཐོ་རོ་སྤྲད་ན་ཨ་ནི་འདི་མི་འདུག་ལབ་སོ་ཡ། འོ་དེ་གི་ཨ་ནི་good news དེ་ལ་ད་གོ་ནང་ལ་ག་དུ་ལ་ན་ང་མི་རམ་གོ་སོང་ཡང་དངོས་གནས་རྫུན་མ་ཧོང་ས་ད་ལོ་དམ་ས་ལ་མི་དོན་ས་ལ་good news རེད། ག་རེ་ཞིག་ལ་ན་གོང་ས་མཆོག་འཁྲུངས་སྐར་ད་ལོ་ད་ག་རང་ད་ཡ་རེད་ཤག་དམ་ས་ལ་ལ་ཨ་ནི་good news རེད་ཤག་གཅིན་པ་ཡོད་ས་ག་རེ། གཅིན་པ་ཡོད་ས་གཅིན་པ།